ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ད་དེ་རིང་ང་ཚོ་བལ་ཐ་ལི་རི་སོར་ལ་འགྲོ་གི་ཡོད། ད་དེ་ང་རང་ཚོ་ཀ་པྲེ་ནམ་བུ་ཐ་གི་རི་སོར་ཡང་སྐད་གྲགས་ཆེན་པོ་ཅིག་རེད། འགྲོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་ཁ་སང་ནས་ཟླ་བ་གཅིག་དང་ཉི་མ་15་རིང་ལ་ང་རང་ཚོ་དབྱར་གནས་ཐེབས་པ་རེད། ད་དབྱར་གནས་ནང་ལོགས་ད་ང་རང་ཚོ་དགོན་པ་ནང་ལོགས་དེ་གཅིག་ར། ད་དགོན་པ་ནང་དེ་ལྷག་པར་དུ་ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་ལ་གཙོ་བོ་དབྱར་གནས་ཐེབས་དགོས་རྒྱུ་མཚན་འདི་ད་ནི་དགེ་འདུན་རྣམས་ཐོས་བསམ་སྒོམ་གསུམ་གྱི་བྱ་བ་གོང་འཕེལ་དུ་འགྲོ་ཡ་དང་། ལྷག་པར་དུ་དེ་ནི་དབྱར་ཁ་ལ་ད་ང་རང་ཚོ་འབུ་དང་སྲོག་ཆགས་འདི་ཚོ་མང་པོ་ཡར་མར་རྒྱུག་དེ་ག་ར། དེ་ང་རང་ཚོ་ཡར་མར་འཁྱམས་པ་ན་དེ་ནི་འདི་ཚོ་ལ་འཚེ་བ་གནོད་པ་ལ་སོགས་བྱུང་ཡོད་པའི་རྒྱུ་མཚན་དང་། ད་དེ་འདྲའི་གི་རྒྱུ་མཚན་རྣམ་པ་མང་པོ་ལ་བརྟེན་ད་དབྱར་གནས་ཞུ་གི་ཡོད་རེད། དེ་གཞི་བཟུང་བྱས་ནས་ད་ང་ཚོ་ཡང་ཟླ་བ་གཅིག་དང་ཉི་མ་15་རིང་ལ་དབྱར་གནས་ཐེབས་པ་རེད། ད་དེའི་རིང་ལ་ད་ང་རང་ཚོ་དགོན་པ་ནང་ལོགས་ར་རང་དེ་དེ་ནི་ཕྱི་ལོགས་ལ་ཞེ་དྲག་འགྲོ་ཆོག་ཡོད་མ་རེད། ད་དེ་རིང་ང་རང་ཚོ་བོད་ཚེས་གནམ་གང་ཉིན་མོ་འདི་ད་དབྱར་གནས་ཡོངས་སུ་རྫོགས་པ་ད་རྫོགས་མཇུག་རྫོགས་པ་རེད། དེ་ནི་ད་དེ་རིང་ནས་བྱས་ནས་ང་རང་ཚོ་ཉི་མ་གསུམ་རིང་ལ་ད་གུང་སེང་འགྲོ་རེད། གུང་སེང་དང་བསྟུན་ནས་ད་དེ་རིང་ང་ཚོ་དགོན་པ་ཡི་ཕྱི་ལོགས་ལ་འདུག་འཁྱམ་འཁྱམ་འགྲོ་འགྲོ་གི་ཡོད། དེ་ནི་བལ་ཐ་ལི་ལ་ཡང་རི་སོར་ཅིག་ཡོད་རེད་ཟེར་གི་འདུག་དེ་དེ་བར་ད་དེ་ལ་ཅིག་འགྲོ་ཡ་ཡིན། དེ་ནི་ཕར་ལ་མཐུན་རྐྱེན་ཆ་རྐྱེན་ག་འདྲ་ག་འདྲ་འདུག་དེ་ནི་དེ་རིང་གི་བརྙན་ཐུང་དེའི་ནང་ལ་མདོར་བསྡུས་ཤིག་བསྟན་ཡིན། དེ་མ་འོངས་པར་ཁྱེད་རྣམ་པ་ཚོ་ཡང་ཡར་མར་ཕེབས་ཡ་འདོད་པ་འདྲ་ཡོད་པ་ཡིན་ན། དེ་ནས་གསལ་བརྡ་འདྲ་བོ་ཆགས་ཀྱི་རེད། ད་ད་ལྟ་ང་ཚོ་ལམ་ཁ་དེ་འདྲ་ཅིག་སླེབས་སོང་། ད་ལམ་ཁ་ད་ཧ་གོ་ཡོད་དམ་མེད། དམིགས་བསལ་ལམ་ཁ་ང་ཚོ་ད་དུང་འགྲོ་མྱོང་ཡོད་མ་རེད། ད་ང་ཚོ་སུ་འདུག་བྱས་ནས་ཚོད་ལྟ་བྱས་འགྲོ་གི་ཡོད་རེད། སླེབས་ཀྱི་ཡོད་ན་མེད་ན་ཏག་ཏག་ཅིག་ཟླ་བ་དྲུག་ལ་སྤུ་གུ་དྲུག་ཡོད་ར། ཟླ་བ་དྲུག་གཞུང་གི་པུ་ལི་སི་རྩ་ལ་ཡོང་གཉིས་ཡོད་མ་རེད། མཐའ་མ་ལ་སྤུ་གུ་གཉིས་རྐྱང་པ་གཉིས་རེད། གཞན་པ་ག་བ་ལ་རེད། ད་ཁོང་ཚོ་ལོ་རྒྱུས་རིང་པོ་ཞིག་རེད། ཤིང་སྡོང་ནང་ནགས་ཚལ་ནང་ཁ་ལག་མ་རག་ནས་བྲོས་འགྲོ། ཡར་མར་འགྲོ། ཁ་ཤས་ཟ་འདུག་འགྲོ་ཟ། ཁ་ཤས་འདི་ལོ་མ་ཟ། སློབ་གྲྭ་གི་རྒན་ལགས་ཀྱིས་ཁ་ཤས་འདི་ཤིང་གི་ལོ་མ་ཟ་ཡ་འགྲིག་གི་རེད་ལབ་ཡི་འདུག་འདི་ནི་ཤིང་གི་ལོ་མ་ཟ་ཟླ་བ་དྲུག་སྐོར་དེ་རེད་ད། ཟླ་བ་དྲུག་རྗེས་ལ་སྤུ་གུ་གཉིས་རག་རེད། སྐམ་འགྲོ་ཤག་གཞན་པ་སྤུ་གུ་དེ་ཚོ་ཁུང་བུ་རྐྱང་པ་རག་རེད། འདི་ལོ་རྒྱུས། ཆ་རོ་ཆ་རོ་ཟེར་ཅིག་གཞས་མ་དེ། འོ་འདི་གཞས་ངོ་མ་ར་ལོ་རྒྱུས་འདུག་ལོ་རྒྱུས་དངོས་གནས་ཆགས་རེད་ཟེར་ར། ངོ་མ་ཆགས་ར། དེ་རིང་ང་ཚོ་འདི་ནས་ཆ་ཡ་མྱོང་བ་རེད་ད། འགྲོ་ས་ལམ་ཁ་དེ་འདི་ནས་རེད་དྲན་སོང་ད། དེ་འགྲོ་ར་འོག་སློབ་གྲྭ་འདྲ་བོ་ཞིག་སླེབས་རྗེས་ཁང་པ་འདྲ་བོ་ཞིག་ཟུར་ཅིག་ད་ང་ཚོ་ལམ་ཁ་དེ་སྤོ་བོ་དེ་གི་སྟེང་འགོ་ཟེར་གི་འདུག་ད་ཁོ་ཚོ་གྲོང་ཚོ་ཡི་མི་ར། ཙ་པལ་གོན་དགོས་མི་འདུག་ལྷམ་གོག་གོན་དགོས་མི་འདུག་ད་དེ་འདྲ་རེད་འདུག་ད། म पसल आउँछु। पसल मान्छे छैन त। ए, तपाईँ माथि पसलमा आउनुभएको? हजुर? पसलमा आउनुभएको माथि? ཇོ་རོ་མོ་ལམ་ཁ་ད་དཔེ་ཞེད་སྣང་ཚ་པོ་འདུག་ད། ཤིང་ནགས་ཤིང་ནགས་འགྲོ་གི་འདུག་སེམས་ཚ་ན་ད་སྟག་གཟིག་འདུག་ལས་ཉེན་ཁ་འདུག་སྤོ་འདི་མགྱོགས་པོ་ཞུ་འདུག་ཇོ་རོ་མོ། अब अहिले यहाँ गाउँको मान्छेहरू छैन रहेछ है? छ। कता कता गइरहेको छ नि। कुनै विदेश? कोही विदेश, कोही काठमाडौँतिर, कोही यतातिर काम बारी बारीमा छ। अनि भाइज्यूको छोराछोरीहरू छैन? नाति देख्नुभयो तपाईँ त्यहाँ? त्यहाँ माथिको चाहिँ है? नाति लामाहरूले लोभ गरेको थियो, छोराले बिगार्दै के। ए। माथि नमुदा। छोरा पनि यहीँ? छोरो त गाउँमै हुनुहुन्छ? गाउँमै छ, काम नलाग्ने। नाति चाहिँ लैसकेको थियो बौद्धमा टिबटेन पढ्नुलाई। ए, टिबटेन पढ्नुलाई? अँ। हो। कान्छाजी भनेको चाहिँ के हो नि? कान्छाजी भनेको चाहिँ भात खायो भनेको चाहिँ अलिकति। खायो भनेको कि भात खाने भनेको? भात खानुस् भनेको चाहिँ मान राखेर, कान्छाजी भनेको चाहिँ अब घरको जहान। दिम हाना भने के भनेको भाइज्यू? घरका, घरका भनेको दिम हानाङ भनेको चाहिँ घरका भनेको हो। ए, घरका हो है? अँ। ཁྱེད་ལ་ཏི་ཀ་པང་། ཁྱེད་ལ་ཏི་ཀ་པང་པ་ང་ལ་ད་ཨ་རེ། ཨེ། ཏི་ཀ་ཨ་རེ་ང་། ཁྱེད་ལ་ཏི་ཀ་པང་པ་ང་ལ་ད་ཨ་རེ། ད། ཁམས་ཆོས་གྲགས་ཀྱི་སྙིང་རྗེ་སྤོ་བོ་དེ། तपाईँ र म एउटै त हो नि। ཡག་པོ་བསྟན་འདྲ་ད། होइन? खुसी लाग्यो ल। गुरु भयो। तपाईँले धेरै लामा गुरु भनेको तामाङ नै हो। सही कुरा गर्नुभयो तपाईँले। कहाँबाट रे बाजे? डाँडै डाँडा जाने है। हजुर। बाटै छ, अनि फेरि त्यो पुलमा पुग्छ, अनि फेरि खोलामा पस्नु पर्दैन, यसो। त्यो पुल तार्नुपर्छ? पुल तार्नुपर्छ, यसो जाने। बल्थली भन्नुभएको होइन? हजुर, हजुर। बल्थली यसो। पुल तारेर फेरि माथि जाने होइन? अँ। ད་དེ་དེ་བལ་ཐ་ལི་འགྲོ་ས་ཡི་ད། ཟམ་པ་དེ་རེད་འདུག་བལ་ཐ་ལི་ཡོད་ས། བལ་ཐ་ལི་གྲོང་ཁྱེར་ལ་འགྲོ་སའི་ཟམ་པ་རིང་པོ་དེ་བརྒལ་ནས། ང་རང་ཚོ་སྐར་ཆ་5་ཙམ་རིང་ལ་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན། བལ་ཐ་ལི་གྲོང་ཁྱེར་འདི་ཉིད་ལ་སླེབས་ཀྱི་ཡོད་པ་རེད་དོ། བལ་ཐ་ལི་གྲོང་ཁྱེར་དེ་ཤིན་ཏུ་མཛེས་ཆགས་ལྟ་ན་སྡུག་པ་དེ་འདྲ་ཞིག་ཆགས་ཡོད་པ་རེད། གཟིགས་དང་། མཐའ་འཁོར་ཐམས་ཅད་རི་གླིང་ནགས་ཚལ་གྱིས་བསྐོར་ཡོད་པ་ལ། དབུས་སུ་ཞིང་པ་རྣམས་ཀྱི་རེ་འདོད་ཐམས་ཅད་འགྲུབ་པར་བྱེད་པའི་བཀྲ་ཤིས་པའི་མ་རྨོས་ལོ་ཏོག་དང་འབྲས་ཀྱི་ལོ་ཏོག་ཕུན་སུམ་ཚོགས་པ་དེ་འདྲ་ལྗང་ཐིང་ངེ་འཁྲུངས་ཡོད་པ། མི་ཀུན་གྱི་ཡིད་ནང་ཤོར་འོས་པའི་གྲོང་ཁྱེར་ཕུན་སུམ་ཚོགས་པ་དེ་འདྲ་ཞིག་ཆགས་ཡོད་པ་རེད་འདུག། ཤག་ཅིག་བསྟན་དགོས་ཟེར་འདུག་ཤག་ཅིག་བསྟན་ཡིན། འདི་ཡིན། ང་ཚོ་ཤག་མཐོ་ས་མཐོ་ས་སྤྲད་ཡིན་སོང་ཙང་། ད་དེ་རེད་དེ། ཡ་ད་ང་ཚོ་གོ་དེ་འགྲིག་ང་དེ་དེ་བ་ལོ། धन्यवाद। མགྲོན་ཁང་ནང་ལ་སླེབས་ནས་དེ་ནས་ཁོ་རང་ཚོས་ཇ་འཐུང་ག་ཤོག་ཟེར་སྐད་བཏང་གནང་གི་འདུག་དེ་ང་ཚོ་གསུམ་ཇ་འཐུང་ག་ཕྱིན་པ་ཡིན། དེ་ནས་ཁོ་རང་ཚོའི་གྲོང་གསེབ་ཁག་གི་ཁ་ཟས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར་སྣུམ་ལ་ངོ་སྐྱོ་གི་ཡོད་དང་། དེ་ནས་ཇ་མངར་མོ་དེ་འདྲའི་སྤྲད་གནང་སོང་། དེ་ནས་དགོང་དག་གི་ཁ་ལག་ཡང་གྲ་སྒྲིག་བྱེད་ཀྱི་ཡོད་ཟེར་གྱི་འདུག་དགོང་དག་གི་ཁ་ལག་གྲ་སྒྲིག་མ་བྱས་བར་དུ་དེ་ནས་ཁྱེད་རང་ཚོ་དེ་ཇ་དང་ཡོས་ཟ་ནས་བསྡད་རོགས་བྱེད་གསུང་གི་འདུག་དེ་ང་ཚོ་གསུམ་ཇ་འཐུང་ཡོས་ཟ་དེ་གནམ་གཤིས་གྲང་མོ་འདུག་དེ་ནས་ཇ་ཚ་བོ་ཚ་བོ་འཐུང་ནས་གཟུགས་པོ་ཡང་དྲོད་འབར། ཁོ་རང་ཚོ་གྲོང་གསེབ་ཀྱི་ཡོས་དེ་ཡང་བྲོ་བ་ཆེན་པོ་འདྲ་ཚོར་སོང་། དེ་ནས་ང་ཚོ་ཇ་འཐུང་ཚར་བའི་རྗེས་ལ་དེ་ནས་ཁོ་རང་ཚོས་ཁ་ལག་ཡང་གྲ་སྒྲིག་ཏག་ཏག་བྱས་གནང་བཞག་འདུག་དེ་ང་ཚོ་ཁ་ལག་ཟས་པ་ཡིན། དེ་ནས་ཁ་ལག་དེ་ལ་ང་རང་ཚོ་དཀར་ཟས་དམར་ཟས་ག་རེ་ཟ་གི་ན་རག་གི་འདུག་དེ་ནས་ཁ་ལག་གི་བྲོ་བ་དེ་ཚོ་ཡག་པོ་འདྲ་ཚོར་སོང་། དེ་རིང་ང་ཚོ་སླེབས་པའི་ཉིན་མོ་དེ་ལ་མགྲོན་ཁང་ནང་ལོགས་ལ་མི་དེ་ཙམ་ཞིག་མི་འདུག་བྱས་ཙང་དཔེ་མི་སྲིད་ཁུ་སིམ་པོ་སྣང་བ་སྐྱིད་པོ། དཔེ་མི་སྲིད་ས་ཆ་དབེན་པོ་དེ་འདྲ་འདུག་དེ་ནས་ང་ཚོ་ཁ་ལག་ཟ་ཚར་བའི་རྗེས་ལ་ཡར་མར་གོམ་པ་ཏོག་ཙམ་བརྒྱབ་སྐད་ཆ་འདྲ་བཤད་བྱས་ནས་དེ་ནས་ག་ལེ་ག་ལེ་ང་ཚོ་ཤག་ལ་ཉལ་ག་འགྲོ་བ་ཡིན། དེ་ནས་མགྲོན་ཁང་ནང་ལོགས་ཞོགས་ཀའི་སྔ་དྲོའི་ཆ་ལ་དེ་ནས་ཞོགས་ཇ་དེ་དཔེ་མི་སྲིད་གྲ་རྒྱས་པོ་དེ་འདྲ་སྤྲད་གནང་སོང་། ང་རང་ཚོ་ཕྱི་རྒྱལ་རྒྱལ་ཁབ་ཁག་གི་ལུགས་སྲོལ་ལྟར་དུ་དེ་ནས་ཞོགས་ཀའི་ཤིང་ཏོག་དེ་འདྲའི་སྤྲད་ཡ་འདྲ་བོ་དང་དེ་ནས་ཁོ་རང་ཚོའི་ལུགས་སྲོལ་འདྲ་བོ་དེ་འདྲ་འདུག་དེ་ནས་ཤིང་ཏོག་འདྲ་མིན་སྣ་ཚོགས་འདྲ་བོ་སྤྲད་སོང་། དེའི་རྗེས་ལ་དེ་ཁོ་རང་ཚོའི་ཞོགས་ཇ་འཁྱེར་སླེབས་སོང་། ཞོགས་ཇ་དེ་ལ་ང་རང་ཚོ་བག་ལེབ་དེ་འདྲ་དཔེ་མི་སྲིད་བཅུད་ཆེན་པོ་དེ་འདྲ་ཡག་པོ་ཡག་པོ་དེ་འདྲ་སྤྲད་གནང་སོང་། ཞོགས་ཇ་བྲོ་བ་ཨོ་སྟེ། བྲོ་བ་ལས་ཀྱང་མི་འཛིན་ག་འདུག་ད། མི་ལ་གནམ་གཤིས་ཡག་པོ་འདུག་ར་དེ་རིང་། ཁྱེད་དངོས་གནས་སྒོམ་བརྒྱབ་ནས་ཤིག་ད། དངོས་གནས་ཁོ་རང་དེ་འདྲ་ད། རེད་ཡག་པོ་འདུག་ད། གསར་པ་ཡིན་ཟེར། ཚོ་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ང་ཚོ་བལ་ཐ་ལི་བི་ལེཇ་རི་སོར་ལ་བསྡད་དེ་ཡོད། དེ་ནས་མདང་དགོང་མོ་ང་ཚོ་ཞོགས་པ་ཡང་འདི་ནས་ད་ཡག་པོ་དང་སིན་ཡག་པོ་དེ་འདྲ་མཐོང་གི་རེད་ཟེར་ནས་རེ་བ་བརྒྱབ་ནས་དེ་ཉལ་བ་ཡིན། དེ་ཞོགས་པ་ལངས་དུས་ཨ་ནི་ད་སྤྲིན་པ་འཁྲིགས་ནས་ཞེ་དྲག་མཐོང་གི་མི་འདུག་ནས་མདང་མཚན་ལ་ཆུ་ཚོད་3་པ་དེ་བ་ནས་ཆར་པ་བབས་སོང་། ཆར་པ་བབས་དེ་ཟེར་ནས་ད་ལྟ་སྤྲིན་པ་འཁྲིགས་བསྡད་ཤག Just my turn, but we can still have fun for now. You told me you don't really do commitment, trust me. Consider your message received. When you said you couldn't take us too seriously, I was relieved. 'Cause I never wanna play happy families with anybody. This is a flash in the pan, and we can still have fun for now. ཨོ་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དེ་ནས་མགྲོན་ཁང་ནང་ལོགས་ཀྱི་དེ་ནས་ཤ་གི་གོང་ཚད་དེ་ག་འདྲ་རེད་འདུག་ཞུས་པ་ན་སྒོར་མོ་2500་དེ་འདྲ་རེད་འདུག་མི་རེ་རེ་གི། དེ་ནས་ཞོགས་ཀས་ཀྱི་ཞོགས་ཇ་དང་ཨ་ནི་དགོང་དག་གི་ཁ་ལག་དེ་གཉིས་ཆ་མཉམ་དུ་རག་གི་འདུག་མདོར་ན་ད་ཞོགས་ཀས་ཀྱི་ཁ་ལག་དང་དགོང་དག་གི་ཁ་ལག་ཨ་ནི་ཤ་དང་བཅས་པ། བསྡོམས་ནས་ཨ་ནི་མི་རེ་རེ་ལ་སྒོར་མོ་2500་དེ་འདྲ་རེད་འདུག་དེ་ནས་ཤ་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཤ་ནང་ལོགས་དེ་ནས་བེད་ཌ་བལ་བེད་དེ་འདྲ་རེད་འདུག་དེ་ནས་ང་རང་ཚོ་ཤ་གཅིག་ལ་བེད་གསུམ་དེ་འདྲ་འདུག་ཨ་ནི་ང་རང་ཚོ་ད་མི་བཞི་བཞི་དེ་འདྲ་ཉལ་བ་ཡིན་ན་དེ་འདྲ་ཤོང་གི་འདུག་དེ་ནས་ཤ་ནང་ལོགས་མཐུན་རྐྱེན་དེ་ཚོ་ཡག་པོ་འདུག་ཉལ་ས་དང་བཅས་པ་ཡག་པོ་འདུག་དེ་ནས་གསང་སྤྱོད་ནང་ལ་ཆུ་ཚ་བོ་དེ་ཚོ་དཔེ་མི་སྲིད་པོ་ཡག་པོ་འདུག